དེ་རིང་ཨ་མའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཐུགས་རྗེ་གཟིགས། ངའི་མིང་ལ་བསྟན་འཛིན་ལྷ་སྐྱིད་ཡིན། ཁྱེད་རྣམ་པས་ངའི་བརྙན་ཐུང་ལ་རྒྱུས་མངའ་དང་རྒྱབ་སྐྱོར་དགའ་མོས་གང་མང་གནང་རོགས་གནང་། དེ་རིང་ནི་འཇིག་རྟེན་འདི་ན་ཆེས་མཛེས་ལྡན་པའི་དྲིན་ཅན་ཨ་མའི་ཉིན་མོ་ལ་གུས་མོས་བསྟོད་ཚིག་ཅིག་ཕུལ། ཨ་མ་ལགས། ཁྱེད་ནི་བྱམས་བརྩེ། སེམས་བཟང་། ལྷག་བསམ་ཆེ། སྙིང་རྗེ་དང་གཅེས་འཛིན་སོགས་དེ་རྣམས་ཨ་མ་ཁྱེད་ཀྱི་འགྱུར་དུ་མེད་པའི་རང་བཞིན་ཡིན་པས་ལ། ཁྱེད་ནི་ང་ལ་བྱམས་བརྩེ་གནང་མཁན། ང་ལ་གསོ་སྐྱོང་དང་ལམ་སྟོན་གནང་མཁན། ང་ལ་བསླབ་བྱ་གནང་མཁན། ང་ཡི་དྲིན་ཅན་ཨ་མ། ཁྱེད་ནི་ང་ཡི་སེམས་ཁོང་གི་ནོར་བུ་མེད་དུ་མི་རུང་བ་ཞིག་ཡིན་ནོ། ཐུགས་རྗེ་གནང་།